གང་ཟག་བཅུ་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་བརྙན་ཐུང་དེ་གང་ཡིན་ཞེ་ན། དེ་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཧི་མ་ལ་ཡ་དཔེ་མཛོད་ཁང་ནང་ལ་སང་ཉིན་ལོ་གསར་ཚེས་1་གི་དེ་ལ་ཕྱེ་མར་དང་དེ་མཆོད་མཇལ་ཡོང་ཡག་གི་འདུག་སེ་གོ་སྒྲིག་ཞུས་གནང་འདུག་རྣམ་པ་ཚོ་ལ་དེ་གཅིག་མཉམ་སྤྱོད་ཞུ་ཡ་ཡིན། ཐོག་མར་དེ་ཕྱེ་མར་ལོ་གསར་གྱི་ཕྱེ་མར་དེ་གྲ་སྒྲིག་ཞུས་འདུག་དེ་འདུག་བ། འདུག་སེ་བྱས། རྣམ་པ་ཚོ་དེ་དམིགས་བསལ་གྱི་ཧི་མ་ལ་ཡ་དཔེ་མཛོད་དེའི་ནང་ལ་ཕེབས་པས་ན། དེའི་ནང་ལོགས་ལ་ང་རང་ཚོའི་རྒྱལ་བའི་བཀའ་འགྱུར་དཔེ་རིང་དང་དེབ་གཟུགས་ཆ་ཚང་གི་ཚར་གསུམ་དུ་བཞུགས་ཡོད་རེད། ད་ག་ནང་བཞིན་བསྟན་འགྱུར་ཆ་ཚང་དེའི་ནང་ལ་བཞུགས་ཡོད་རེད། ད་ག་ནང་བཞིན་ཆོས་ལུགས་རིས་མེད་ཀྱི་སྐྱེས་ཆེན་དམ་པ་ཁག་གི་གསུང་འབུམ་ཆ་ཚང་དེའི་ནང་ལ་འདུག་སེ་ཡོད་རེད། དེབ་གཟུགས་ཡོད་རེད། དཔེ་གཟུགས་ཡོད་རེད། དེ་མཇལ་ཡག་འདུག་བ། རྩ་ཆེན་པོ་ཞེ་པོ་ཅིག་ཏུ་བཞུགས་ཡོད་རེད། དེ་སོང་ཙང་དེ་ལ་མཆོད་མཇལ་ཕེབས་རྗེས་སོ་སོའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་གསོལ་བ་སྨོན་ལམ་བཏབ་ཡག་དང་། བཀའ་འགྱུར་བསྟན་འགྱུར་རྒྱལ་བའི་གསུང་རབ་བྱིན་རླབས་ཅན་དུ་སུ་མཇལ་བས་ན་སོ་སོ་ལ་ཚོགས་དང་བསོད་ནམས་དཔག་ཏུ་མེད་པ་བསགས་ཡག་གི་ད་གོ་སྐབས་བཟང་པོ་ཅིག་ཏུ་སུ་ཡོད་རེད། ཨ་ནི་ལྷག་པར་དུ་སང་ཉིན་ཚེས་པ་1་དེ་ང་རང་ཚོའི་ད་ལོ་གཅིག་གི་ད་ཚེས་འགོ་ཟེར་ན་འདྲ་གང་ལྟར་ལོ་གསར་པའི་ཚེས་འགོ་སོང་ཙང་། དེ་དག་རྟེན་འབྲེལ་གྱི་གནས་དང་ཁྱད་པར་ཅན་ཡོད་པ་སོང་ཙང་རྣམ་པ་ཚོ་དེ་ལ་མཆོད་མཇལ་ཕེབས་པས་ན་སོ་སོ་ཚོ་ཚོགས་དང་བསོད་ནམས་བསགས་ཡག་གི་གོ་སྐབས་བཟང་པོ་ཅིག་འདུག་ཞུ་ཡ་ཡིན། ད་ངས་དེ་རྒྱལ་བའི་བཀའ་འགྱུར་དེ་བསྟན་འགྱུར་དུ་སུ་དེ་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན། དེ་འདུག་བ། དེ་ཆ་ཚང་དཔེ་རིང་དུ་སུ་རེད། བཀའ་འགྱུར་དང་བསྟན་འགྱུར་ད་འདི་ཁ་ཅིག་འདི་བཀབ་བཞག་འདུག་དེ་འདུག་དེ་ཚོ་ཆ་ཚང་དེ་རེད། བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་དེ་རེད། དེ་ནས་ཚུར་བྱས། གུ་རུ་རིན་པོ་ཆེའི་སྐུ། དེ་འདུག་བ། བཀའ་འགྱུར་དེབ་གཟུགས་དེ་འདུག་བ། བཀའ་འགྱུར་དེབ་གཟུགས་དེ་ལ་བོད་ཡིག་དང་རྒྱ་ཡིག་གཉིས་ཀ་ཡོད། འདི་བོད་ཡིག་རེད། འདི་བྱས། དེ་ནས་ཕར་ཕེབས་པ་འདི་ཕར་ཕྱོགས་དེ་བཀའ་འགྱུར་ཆ་ཚང་ཞིག་འདུག་བ། འདི་རྒྱ་ཡིག་པར་མ་ཡིན་པས། དེ་ལོ་གསར་གྱི་གྲ་སྒྲིག་སྡེར་ཁ་དང་ཕྱེ་མར་དང་ཚང་མ་གྲ་སྒྲིག་ཡག་པོ་ཞེ་པོ་ཅིག་ཞུས་གནང་འདུག་དེ། འདི་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་བྱིན་རླབས་ཅན་ཞིག་འདུག་ཨ། དེ་ནས་ཚུར་འདུག་སེ་ཕེབས་པ་ཡིན་ན། དེ་ལ་རྒྱལ་བའི་བཀའ་འགྱུར་དེ་འདུག་ཨ། ཡག་པོ་ཞེ་པོ་ཅིག་གོ་སྒྲིག་ཞུས་འདུག་ཨ། དེ་ས་སྐྱ་གོང་མ་དང་རྒྱལ་བ་ཀརྨ་པ་རྒྱལ་བ་རིན་པོ་ཆེ། དེ་ནས་ཚུར་ཕྱག་དཔེ་མང་པོ་བཞུགས་འདུག་རྒྱལ་བའི་བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད། ད་ལྟ་དེ་ནང་ལ་དེ་རྒྱ་བོད་ཀྱི་མཁས་པ་ཚང་མའི་གསུང་འབུམ་ཆ་ཚང་དེ་ནང་ལ་བཞུགས་ཡོད་རེད། འདུག་བ། འདུག་བ་དེ། ཆ་ཚང་ཡོད་རེད། དེ་མ་བྱས། ད་དུང་དེ་འདུག་བ། དེ་ནང་ལོགས་ལ་གསུང་འབུམ་དང་དུ་ཚང་མ་དེ་ནང་འདུག་དེ་ནས་ད་ནང་གི་དཔེ་མཛོད་ཀྱི་ཁོར་ཡུག་དེ་ཆ་ཚང་ཅིག་རྣམ་པ་ཚོ་ལ་འདུག་ཅིག་སྤྱན་འབུལ་ཞུ་ཡ་ཡིན་ད། ཐུགས་དགྱེས་པོའི་ངང་ནས་གསན་གཟིགས་གནང་རོགས། དེ་འདུག་བ། ད་ནང་དཔེ་མཛོད་དེ་ནང་ལོགས་ད་རྒྱལ་བའི་བཀའ་འགྱུར་བསྟན་འགྱུར། རྒྱ་བོད་མཁས་པའི་གསུང་འབུམ། ཆོས་ལུགས་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་ཁག་གི་གསུང་འབུམ། ཆ་ཚང་འདི་ནང་ལ་བཞུགས་ཡོད་འདུག་རྣམ་པ་ཚོ་ནམ་རྒྱུན་ད་ལོ་གསར་ཙམ་མ་ཡིན་པ་ནམ་རྒྱུན་དེ་ད་ནང་དཔེ་མཛོད་ལ་སྐོར་ར་ཕེབས་པ་ན། ད་དཔེ་མཛོད་འདི་ནང་ལོགས་ལ་སྐྱེས་ཆེན་དམ་པ་ཁག་གི་གསུང་འབུམ་དཔག་ཏུ་མེད་པ་འདུག་བཞུགས་ཡོད་རེད། བྱིན་རླབས་ཅན། འདུག་བ། སོ་སོ་ལ་ཚོགས་དང་བསོད་ནམས་བསགས་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་དེ་ཆ་ཚང་ཅིག་དེ་ནང་ལ་བཞུགས་ཡོད་རེད། ཞིབ་ཕྲ་དེ་མདའ་ནང་གི་དཔེ་མཛོད་ཀྱི་ད་དབུ་འཛིན་བླ་མ་ཚེ་དབང་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་རྗེས་རྣམ་པ་ཚོ་ལ་སང་ཉིན་གྱི་ད་ལོ་གསར་ཚེས་1་མཛད་སྒོ་དང་འབྲེལ་བའི་ཐོག་ནས་དཔེ་མཛོད་དེ་དུས་སུ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ཡང་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ད་སང་ཉིན་ཨ་ནི་ལོ་གསར་ཡིན་པ་ཡིན་དུས་དེ་རིང་ང་ཚོ་ཧི་མ་ལ་ཡའི་དཔེ་མཛོད་ཁང་ནང་ལ་ཡང་ལོ་གསར་ཨ་ནི་གོ་སྒྲིག་དེ་འདྲའི་སྲོལ་རྒྱུན་ལྟར་དུ་ ལགས་སེ། ཨ་ནི་དེ་འདྲ་བྱས་ཞུས་བཞག་ཡོད་རེད། ལགས་སེ། བླ་མ་ལགས་དེ་ལ་ཕྱེ་མར་འབུ་དེ་དམིགས་བསལ་གྱི་འདུག་དེ་འགྲེལ་བཤད་ཅིག་གནང་རོགས་གནང་། ད་འདིར་འགྲེལ་བཤད་ཞུས་པ་ཡིན་ན་ཡང་དེ་ནི་དམིགས་བསལ་ཞེ་པོ་ཅིག་ཞུ་ཡ་ཡོད་རེད། དེ་ད་ལྟ་དགའ་ལྡན་ཕོ་བྲང་སྐབས་ལ་ཡང་བོད་ནོར་བུ་གླིང་ག་ལ་ ཨ་ལས་ལས་སེ། ཨ་ནི་1888ལོ་ལ་ཡ། ཨ་ནི་དེ་འདྲ་བྱས་ནས་བཟོས་བཞག་རྒྱུ། ཨ་ནི་འདི་གི་རི་མོ་དེ་ཚོ་གི་འགྲེལ་བཤད་དང་ཆ་ཚང་ང་ལ་ཡོད། ཨ་ལས་ལས་སེ། ལོ་130ལྷག་འགྲོ་འདུག་ཨ་ལས། ལོ་130ལྷག་འདུག་ཨ་ལས། འདི་མིང་ལ་གཡང་སྤོ་ཟེར། གཡང་གི་སྤོ། གཡང་གི་སྤོ། ཨ་ནི་རི་མོ་དེ་ཚོ་ཆ་ཚང་གཡང་དང་འབྲེལ་བ་ཡོད་པ། ཨ་ལས་ལས། དེ་འདྲ་ཆགས་བསྡད་ཡོད་རེད། དེ་ངས་ནམ་རྒྱུན་ནས་ཅིག་ཅ་ལག་རྙིང་པ་དེ་འདྲ་འཚོལ་གྱི་ཡོད། ག་རེ་ཟེར་ན་མ་འོངས་པ་ལ་ཡ་ཅིག་ད་ལྟའི་དཔེ་མཛོད་ཁང་ཡོད་པ་ཡིན་དུས། རེད་རེད། ཨ་ནི་དེའི་ཞོར་དེ་ལ་ཡ་སྲོལ་རྒྱུན་གྱི་འགྲེམས་སྟོན་འདྲ་པོ་ཅིག་དེ་འདྲ་ཅིག་འགྲེམས་སྟོན་ཁང་ཆུང་ཆུང་འདྲ་པོ་ཅིག་ཡོད་ན་བསམ། ལགས་སོ། དེ་གི་ག་རེ་ཟེར་རེད། དུ་བ་ཚད་གྲུབ་བྱས་ནས་ཉར་ཚགས་བྱས་པ་རེད། ད་དེ་ང་རང་ངོས་ནས་དཔེ་མི་སྲིད་དེ། ལགས་སོ་ལགས་སོ། བྱིན་རླབས་ཆེན་པོ་དང་། རེད། ཨ་ནི་རེད། གཡང་ཆེན་པོ་དེ་འདྲ་ལོ་130ལྷག་གི་ལོ་རྒྱུས་འདུག་རེད་རེད། དེ་ནས་གཡང་སྤོ་ལ་ཡང་ནམ་རྒྱུན་ནས་ནི་འབྲུ་དང་གྲོ་རྒྱག་དེའི་སྒང་ལ་ད་ལྟ་ཐུག་ཅེས་ཞུ་ཡག་ལུགས་སྲོལ་ཡོད་རེད་བ། སྲོལ་རྒྱུན། ངས་དེ་ག་རང་ད་སྲོལ་རྒྱུན་མ་ཉམས་པ་ལ་དེ་འདྲ་བྱས་ནས་ཞུ་གི་ཡོད། དེ་དང་བླ་མ་ལགས་དེ་ནས་དཔེ་མཛོད་ནང་ལོགས་ད་ཕྱག་དཔེ་དང་དེ་ཚོ་ཆ་ཚང་ཅིག་འགྲེལ་བཤད་ཅིག་སྐྱོན་རོགས་གནང་། ལགས་སོ། དེ་ནས་དང་པོ་ངས་ད་སང་ཉིན་གནམ་ལོ་གསར་ཚེས་ཡིན་པ་ཡིན་དུས། ཨ་ནི་གནམ་ལོ་གསར་ཚེས་ལ་ཡ་དེ་འདྲ་གི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུས། དེ་ནས་དཔེ་མཛོད་དང་འབྲེལ་བ་ཡོད་པ་འགྲེལ་བཤད་ཅིག་ཞུས་ན་མ་རེད། ལགས་སོ་ལགས་སོ། ཐོག་མར་དེ་ནས་སང་ཉིན་མེ་རྟ་གནམ་ལོ་གསར་ཚེས་ཀྱི་ཨ་ནི་དུས་ཆེན་ལོ་གསར་ཚེས་པ་1་དེ་འདྲ་ཡིན་པ་རེད། ད་དེ་རིང་གནངས་ཀ་རེད་བ། རེད་རེད། ཨ་ནི་ད་ང་རང་ཚོ་བོད་རིགས་རེད། ཧི་མ་ལ་ཡ་ཨ་ནི་རི་རྒྱུད་ཀྱི་ད་ཆོས་དང་རིག་གཞུང་གཅིག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། རང་རིགས་ཟེར་ནས་འགྲིག་གི་འདུག་ཨ་ནི་ད་ཅིག་འབྲེལ་ཡོད་ཚང་མས་ཀྱི་ཨ་ནི་སྤྱིར་བཏང་གི་ལུང་པ་སོ་སོ་ལ་ཡང་ལོ་གསར་ཨ་ནི་གཏོང་ཡག་གི་དུས་ཚོད་འདྲ་མ་འདྲ་མ་འདྲ་ཏིག་ཙམ་ཡོད་རེད། དེ་ལས་ཨ་ནི་ཁྱོན་ཡོངས་ཀྱི་ཨ་ནི་ཅིག་སང་ཉིན་ད་ད་རེས་ཀྱི་ལོ་གསར་དེ་ལ་ཡང་ཨ་ནི་དེ་འདྲ་བྱས་ནས་དུས་སྟོན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནས་ད་ལྟ་ང་ཚོའི་དཔེ་མཛོད་ཁང་གི་ལོ་རྟག་པར་མ་གཞི་དེ་འདྲ་མཛད་སྒོ་དེ་འདྲ་བྱས་ནས་མཛད་སྒོ་ཟེར་ནས་འདྲ་འདུག་སྲོལ་རྒྱུན་གྱི་དེ་ནས་ལོ་གསར་གྱི་དགའ་སྟོན་གྱི་དུ་བ་བཤམས་སྟོན་བྱེད་ཡ་ཡིན་ནི་རེད། མཆོད་པ་ཕུལ་ཡ་ཡིན་ནི་རེད། དེ་འདྲ་ཞུ་ཐུབ་ཀྱི་ཡོད་རེད། ཨ་ནི་ད་ད་ལོ་དམིགས་བསལ་ཞིག་གི་མ་རེད། དེ་ལས་ཡིན་པ་ཡིན་ན་ཡང་ཟླ་ཉིན་གཞེས་ཉིན་ནི་དྲ་རྒྱ་ཡོད། དེ་ཡོད་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལོ་ལོ་དེ་ཨ་ནི་ལོ་ཁྱོན་ཡོངས་ལ་ཡང་བྱམས་བརྩེ་ད་ཟླ་ཉིན་ཞུགས་མ་རེད། རེད་རེད། ལོ་དེ་ཨ་ནི་བྱམས་བརྩེའི་ལོ་བྱས་ནས་ད་སྐུ་མདུན་ཐམས་ཅད་མཁྱེན་པའི་གོ་སྟོན་དེ་འདྲ་ཞིག་ལ་ཡང་ཨ་ནི་ཚོགས་པ་སྐྱིད་སྡུག་སྤྱི་དང་བྱེ་བྲག་ཚང་མས་ཨ་ནི་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུ་གི་ཡོད་རེད་བ། རེད་རེད། ད་ལོ་ང་ཚོ་དམིགས་བསལ་གྱི་ལོ་གསར་དེ་ལ་ཡང་གྲ་རྒྱས་པོ་ཅིག་དེ་འདྲ་བྱས་ནས་གོ་སྒྲིག་ཞུས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ཐོག་མ་དེ་ནས་ང་རང་གི་ངོས་ནས་ཨ་ནི་ཅིག་ད་འཚམས་འདྲི་ཞུ་ཡག་ལ་ཡ། ད་སྤྱིར་བཏང་གི་ང་མི་ཆེན་པོ་ཨ་ནི་དཔེ་དེ་ཅིག་ག་རེ་ཟེར་དགོས་རེད། གཞིས་བྱེས་ཡོངས་ལ་ཡ་ཨ་ནི་ཅིག་མཚན་སྙན་དང་མཛད་འཕྲིན་ཁྱབ་ཆེན་པོ་ཡོད་པའི་མི་གང་མ་རེད། དེ་འདྲ་བྱས་ན་ང་འདྲ་པོ་ཅིག་གི་འཚམས་འདྲི་ཞུ་འདི་ཅིག་ག་རེ་ཟེར་དགོས་རེད། ཅིག་ད་ལྟ་སྤྱིར་བཏང་འཚམས་འདྲི་ཞུས་པ་ཡག་པོ་རེད་བ། ཡིན་ནའི་ང་འདྲ་པོ་ཅིག་གི་འཚམས་འདྲི་ཞུ་ནི་ག་རེ་ཟེར་དགོས་རེད། ད་ཅིག་ཕན་ཐོགས་དང་དགོས་པ་ཟེར་གི་གང་ཡོད་མེད་མི་ཤེས། ད་ཡིན་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ང་རང་གི་ངོས་ནས་བསམ་པ་ཀུན་སློང་རྣམ་པར་དག་པའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཧི་མ་ལ་ཡའི་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཁྱོད་ཀྱི་ད་ཆོས་དང་རིག་གཞུང་གཅིག་པའི་གི་ཆོས་གྲོགས་ཕོ་མོ་ཡིན་ནའི་རེད། ཨ་ནི་བོད་གངས་ཅན་ལྗོངས་གཞིས་བྱེས་གཉིས་ཀྱི་ཨ་ནི་ཅིག་ད་མང་ཚོགས་ཟེར་ནས་དད་ལྡན་པ་ཡོངས་ལ་ཡང་ཅིག་ད་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་དེ་འདྲ་བྱས་ནས་འཚམས་འདྲི་དེ་འདྲ་བྱས་ནས་ཞུ་གི་ཡོད། ཨ་ནི་ང་རང་ལ་ཡང་འབྲེལ་ཡོད་མང་པོ་ཅིག་དེ་ཡོད་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ནིའུ་ཡོག་ནང་ལ་ཡིན་ནའི་ད་ཅིག་ངོ་ཤེས་པ་དང་འབྲེལ་བ་ཡོད་པ་མང་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་འབྲེལ་ཡོད་རྣམ་པ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་དེའི་ཐོག་མ་དེ་ནས་ད་ང་རང་ཚོ་ གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་ད་མཚན་གྱི་ཐོག་ནས་བརྗོད་པ་ཡིན་ན་ད་བརྗོད་མ་ལང་པ་ཡོད་རེད། བརྗོད་ནས་བརྗོད་མ་ཐུབ་པ། ད་ཡིན་པ་ཡིན་ནའི་ཡོངས་སུ་གྲགས་པ་དེ་འཛམ་གླིང་ཞི་བདེའི་དེད་དཔོན། རིས་མེད་བསྟན་པའི་མངའ་བདག་གསུམ་ལྡན་རྡོ་རྗེ་འཛིན་པ། ཨ་ནི་གོང་ས་སྤྱི་ནོར་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ད་ང་ཚོ་གཅིག་མགོ་ནག་བོད་མི་ཡོངས་སྤྱིར་འཛམ་བུ་གླིང་རེད། ཡང་སྒོས་ནི་ང་རང་ཚོ་ད་བོད་མི་ཨ་ནི་མགོ་ནག་ཡོངས་རྫོགས་ལ་ཡང་དཔེ་མི་སྲིད་བཀའ་དྲིན་ཆེན་པོ་དེ་འདྲ་ཞིག་རེད། དེ་བཀའ་དྲིན་དེ་གཅིག་དང་གཅིག་གིས་དེ་ནི་ང་འདྲ་བོའི་ཅིག་ག་སོང་ནས་ཞུས་ནས་ཞུས་མ་ཚར་བ་འདྲ་བོ་རེད། དོན་གྱིས་ཞུས་པ་དེ་གཅིག་པ་རེད། ཨ་ནི་ད་ཡིན་པ་ཡིན་ནའི་ལོ། ཨ་ནི་ང་རང་གི་ངོས་ནས་ཨ་ནི་གོང་ས་སྤྱི་ནོར་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་ད་དགུང་གྲངས་90་ལ་མ་སླེབས་བར་དུ་བོད་ཀྱི་བསྟན་པ་ཆབ་སྲིད་འགྲོ་བ་ཨ་ནི་མི་དང་བཅས་པའི་ད་འགྲོ་བ་མིས་མཚོན་པའི་ཨ་ནི་ཅིག་སྐྱེ་འགྲོ་ཐམས་ཅད་ལ་ཡང་དཔེ་དེ་ཨ་ནི་ཞི་བདེ་དང་བདེ་སྐྱིད་བསྐྲུན་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ཨ་ནི་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་གང་གི་དགོངས་བཞེད་ལྟར་དུ་ཨ་ནི་དགུང་གྲངས་120་རྩ་གྲངས་བཞུགས་ཡག་གི་ཨ་ནི་ཅིག་ཞལ་བཞེས་ཡོད་པ་ལྟར་དུ་ཨ་ནི་ད་རེས་ཀྱི་ལོ་གསར་དུས་སྟོན་དེ་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡ་དང་ཨ་ནི་དགུང་གྲངས་120་རྩ་གྲངས་ཅིག་བཞུགས་རོགས་བྱེད་ཟེར་ནས་གསོལ་འདེབས་ཞུ་ཡ་ཡིན། དེ་ཙམ་མ་ཟད་པའི་དེ་ནི་ཨ་ནི་ང་རང་གི་རྩ་བའི་བླ་མ་ཨ་ནི་དཔལ་རྒྱལ་བ་དབང་པོ་ཀརྨ་པ་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་རིས་མེད་བསྟན་པའི་མངའ་བདག་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་མཛད་འཕྲིན་རྒྱས་པ་ཐུགས་བཞེད་ལྷུན་གྱིས་འགྲུབ་པ་དེ་འདྲའི་གི་དེ་ནི་ཅིག་བཀྲ་ཤིས་པའི་སྨོན་ཚིག་ཞུ་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གོང་དུ་ཞུས་པ་ལྟར་དུ་ཨ་ནི་ཅིག་ང་རང་ཚོ་སོ་སོ་ད་རང་ལ་འབྲེལ་བ་ཡོད་པ་ཨ་ནི་ཞུ་ནས་འདྲ་འདུག་ད་ཅིག་ཧི་མ་ལ་ཡ་རྒྱ་ཆེ་ས་ནས་ཧི་མ་ལ་ཡ་དང་ད་བོད་གཞིས་བྱེས་གཉིས་སུ་ཁོངས་སུ་གཏོགས་པའི་ཨ་ནི་ཅིག་ཅིག་ག་རེ་ཟེར་དགོས་རེད། སྐྱེ་བོ་ཆོས་གྲོགས་ཕོ་མོ་ཚང་མ་ལ་ཡང་འཚམས་འདྲི་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མ་ཟད་པའི་དེ་ནི་ང་རང་ལ་ཡང་འབྲེལ་བ་ཡོད་མཁན་ལྷག་པར་དུ་ད་ལོ་ལྔ་དྲུག་ནང་ལ་ཡང་ནིའུ་ཡོག་ནང་ལ་ཡང་དེ་ནི་འབྲེལ་བ་མང་པོ་ཅིག་ཡོད་བསྡད་ཡོད་རེད། ཨ་ནི་ཆོས་ཕྱོགས་ཐོག་ནས་ཕར་དུ་འབྲེལ་བ་ཡོད་རེད་ལ། ཨ་ནི་ཅིག་གི་དགེ་བའི་ལས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། དེ་འདྲའི་གི་ཅིག་གི་དགེ་བའི་ལས་ད་ཆོས་ཕྱོགས་ཀྱི་ལས་ཡིན་ནའི་འདྲ་འདུག་ཨ་ནི་ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་ཅིག་ལས་ཀ་བྱེད་པའི་ཐོག་ལ་ཡང་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་དང་ཕྱོགས་གཅིག་ཏུ་གང་ཞུ་ཡ་ཡིན་ཟེར་ན། ང་ཚོ་དེ་དཔེ་མཛོད་ཁང་དེ་ད་ངོ་སྤྲོད་མང་པོ་ཞུས་པ་རེད། དེ་རེད། ད་རེས་གལ་ཆེ་དོན་ཆེ་ཆེ་ནས་ཞུ་ཡ་ལ། ཨ་ནི་སྤྱིར་བཏང་ངས་སྔོན་མ་ནས་ཞུས་པ་ལྟར་དུ་རེད། མི་རིགས་ག་འདྲ་ཅིག་ས་ཆ་ག་འདྲ་ཅིག་ལ་འཚོ་སྡོད་བྱས་པ་ཡིན་ནའི་མི་རིགས་དེ་གི་སྲོག་རྩ་དེ་རིག་གཞུང་ཡིན་དུས། ཨ་ནི་རིག་གཞུང་གི་སྡིངས་ཆ་འདྲ་བོ་དེ་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དང་སློབ་གྲྭ་ད་དེ་འདྲ་བྱས་ནས་ད་དུང་ད་ཅིག་ཡན་ལག་མང་པོ་ཡོད་དེ་ཡོད་རེད་བ། དེ་གསུམ་ཨ་ནི་མེད་དུ་མ་རུང་བ་རེད། ད་ང་ཚོ་ནིའུ་ཡོག་ལ་མཚོན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱིར་ནང་པ་ཡང་སྒོས་ཧི་མ་ལ་ཡ་དང་དེ་ནི་ཅིག་བོད་པའི་གི་ཨ་ནི་དེ་འདྲ་གི་མི་རིགས་མང་པོ་ཅིག་འཚོ་སྡོད་བྱེད་ས་འདི་ལ་དེ་འདྲ་ཅིག་ལ་ཡ་ད་ལྟ་བར་དུ་ཅིག་སྤྱི་ཚོགས་ནང་ཟེར་ནས་དྲག་ཏུ་གྲོང་ཁྱེར་ནང་ལ་གང་གི་ད་ལྟ་ཅིག་ག་རེ་ཟེར་དགོས་རེད། དེ་ན་ཅིག་འབྲེལ་བ་བྱེད་བདེ་པོ་ཡོད་པ་དེ། ཨ་ནི་ཧི་མ་ལ་ཡ་དེ་དཔེ་མཛོད་ཁང་དེ་ཆགས་བསྡད་ཡོད་རེད། དེ་སྔོན་ལ་ཡ་ལ་རྩེ་དཔེ་མཛོད་ཁང་ཡོད་བསྡད་ཡོད་རེད། ཨ་ནི་ཁོང་རྣམ་པས་ཕྱག་ལས་མང་པོ་གནང་ཡོད་རེད། དེ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་འགལ་རྐྱེན་ག་རེ་འཕྲད་ཡོད་མེད་མི་ཤེས། རྒྱུ་མཚན་ངེས་གཏན་ཅིག་ལ་བརྟེན་ནས་ཁོང་རྣམ་པ་སྒོ་བསྐྱོན་པ་རེད། སྒོ་བསྐྱོན་པ་ཡིན་ནའི་ད་ལྟ་ཕྱག་ལས་དེ་མུ་མཐུད་ནས་གནང་གི་ཡོད་རེད་དེ། ཡིན་ན་ཡང་དཔེ་ཆ་ལྟ་ཡག་དེ་འདྲ་གི་དཔེ་མཛོད་ཁང་རང་བྱས་ནས་དེ་འདྲ་གི་ལྟ་ཡག་གོ་སྐབས་དེ་ཡོད་མ་རེད། སྒོ་བསྐྱོན་ཟིན་པ་རེད། དེ་བྱེད་དུས་ང་ཚོ་འདི་གལ་ཆེན་པོ་ཅིག་མཐོང་གི་ཡོད། ད་ད་ལྟ་ནང་པ་ཟེར་ནའི་འདྲ་འདུག་ཧི་མ་ལ་ཡ་ཟེར་ནའི་འདྲ་འདུག་བོད་ཟེར་པ་ཟེར་ནའི་འདྲ་འདུག་ཨ་ནི་དེ་ལ་ད་དཔེ་མཛོད་ཁང་ཆ་རྐྱེན་ཆ་ཚང་པོ་ཡོད་པ་ཅིག་ད་འདི་ཆགས་བསྡད་ཡོད་རེད། ཨ་ནི་དེ་ཡང་དེ་ནས་2019་ལོ་ལ་ཡ་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་དེ་འདྲ་བྱས་ནས་ ང་ལ་ཡང་དེ་ནས་བཀའ་གནང་ནས་ཨ་ནི་བོད་པ་དང་ཧི་མ་ལ་ཡ་གི་ཨ་ནི་ཅིག་མི་རིགས་སྡོད་སའི་ད་ཁུན་སི་ཕྱོགས་ལ་ཡང་ཁྱོད་རང་གི་དེ་དཔེ་མཛོད་ཁང་དེ་འདྲ་ཅིག་ཨ་ནི་ག་རེ་ཟེར་དགོས་རེད་བཙུགས་ཐུབ་ན་ཡག་པོ་འདུག་གསུངས་ནས་ཨ་ནི་ངས་དེ་2019་ལོ་ལ་ཡང་བླ་མའི་བཀའ་བཞིན་ལྟར་དུ་དཔེ་མཛོད་ཁང་དེ་ཨ་ནི་ཅིག་དེ་འདྲ་བྱས་ནས་བཙུགས་པ་རེད། ཨ་ནི་བཙུགས་ནས་ད་ལྟ་བར་དུ་སྤྱིར་བཏང་གི་ང་ཚོ་དཔེ་མཛོད་ཁང་རང་གི་ངོས་ནས་ཨ་ནི་ཅིག་ང་རང་ཚོའི་མི་རིགས་དེ་དཔེ་ཆ་ལྟ་ཡ་ལ་དགའ་པོ་ཡོད་མ་རེད་བ། ཨ་ནི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དཔེ་མཛོད་བེད་སྤྱོད་བྱས་ནས་དཔེ་ཆ་ལྟ་མཁན་དང་ཉུང་ཉུང་རེད་དེ། ཡིན་པ་ཡིན་ན་ལོ་ད་ས་ཆ་དེ་འདྲ་ཅིག་ལ་དཔེ་མཛོད་ཁང་དེ་འདྲ་ཅིག་ཡོད་པ་དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ཡག་པོ་རེད་བསམ་པ་ང་རང་དགའ་བོ་སྒོམ་བཞིན་སྒོམ་གྱི་ཡོད། ཨ་ནི་དེ་འདྲ་བྱེད་དུས་ད་དཔེ་མཛོད་ཁང་འདིའི་ནང་ལ་ཡ་ཨ་ནི་ཅིག་རྒྱལ་བའི་བཀའ་འགྱུར་བསྟན་འགྱུར་གྱི་གཙོ་བོར་གྱུར་པའི་ཨ་ནི་བོད་ཀྱི་ད་ནང་བསྟན་ཡོངས་རྫོགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཁས་གྲུབ་གོང་མ་ཚོ་གི་གསུང་འབུམ། ཨ་ནི་འཕགས་བོད་ཀྱི་ཨ་ནི་སྐྱེས་ཆེན་དམ་པའི་གི་ཅིག་བསྟན་བཅོས། དེ་ནས་དེ་མ་ཚད་པའི་ད་ཅིག་སྲོལ་རྒྱུན་དེང་རབས་ཀྱི་ཨ་ནི་ཕྱག་དཔེ་གལ་ཆེ་ཆ་ཚང་དེ་ནང་ལ་མ་ཚང་བ་མེད་པ་འདྲ་པོ་ཞིག་དེ་འདྲ་བྱས་ནས་ཡོད་བསྡད་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ཙང་ཅིག་ག་རེ་ཟེར་དགོས་རེད། འདི་དཔེ་མཛོད་ཁང་འདི་ད་ལྟ་བར་དུ་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། མི་རིགས་ཀྱི་ཟེར་ནས་འདྲ་འདུག་ང་རང་ཚོ་ད་ནང་པའི་གི་དེ་དཔེ་མཛོད་ཁང་འདི་ནང་ལ་ཅིག་བེད་སྤྱོད་འདྲ་པོ་བྱེད་ཡ་ལོངས་སྤྱོད་ད་ག་རེ་ཟེར་དགོས་རེད། དེ་དེབ་ལྟ་ཡག་མཚོན་པའི་དེ་འདྲའི་གི་ཉུང་ཉུང་རེད། དེ་ཡིན་དུས་ངས་ད་ལྟ་ཞུ་ཡག་ལ་ཡ་རྣམ་པ་ཚོས་དེ་ལ་ཡ་དོ་སྣང་ཏོག་ཙམ་སྤྲད་ཐུབ་ན་ཕན་ཐོགས་ཡོད་རེད། ཨ་ནི་སོ་སོ་ཆོས་བརྒྱུད་གང་ཡིན་ལ་མ་གཏོགས་པའི་ཨ་ནི་གང་ལྟར་དེ་ལ་ཡ་ཆུ་མགོ་གངས་ལ་ཐུག་པ་སེང་གེ་དཔལ་རི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཨ་ནི་དེ་བཀའ་འགྱུར་ཡོད་རེད། ཨ་ནི་འཕགས་བོད་མཁས་གྲུབ་ཚོ་གི་དེ་གི་འགྲེལ་པ་བསྟན་འགྱུར་ཡོད་རེད། དེ་ཙམ་པས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡོད་རེད། དེ་ཡིན་དུས་སོ་སོའི་གི་ཆོས་བརྒྱུད་ཀྱི་ད་དེ་འདྲའི་བླ་མ་གོང་མ་ཚོའི་གསུང་འབུམ་དེ་ཚོ་ཆ་ཚང་དེ་བཞུགས་ཡོད་རེད། དེ་བྱེད་དུས་ཚང་མས་དོ་སྣང་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། དེ་ནས་ད་ཕྱོགས་གཞན་གཅིག་ལ་ཞུ་ཡ་ལ། ཅེས་ད་སང་ཉིན་ལོ་གསར་ཡིན་དུས་དང་རྣམ་པ་ཚོ་ཅིག་ང་རང་ཚོ་གོམས་གཤིས་ལ་ཡང་དགོན་པ་ཁག་ལ་ཡང་དེ་འདྲ་བྱས་ནས་མཆོད་མཇལ་འགྲོ་ཡ་ལུགས་སྲོལ་ཡོད་རེད་བ། དེ་འདྲ་ཡིན་དུས་དང་ད་དེ་ལམ་ལུགས་སྲོལ་དེ་དཔེ་མ་སྲིད་བཟང་པོ་རེད། དེ་ཡིན་དུས་དེ་ནས་ང་ཚོའི་ད་ལྟ་དཔེ་མཛོད་ཁང་འདི་ཡང་ད་ཅིག་ག་རེ་ཟེར་དགོས་རེད། བོད་པའི་གི་ད་ཆོས་དང་རིག་གཞུང་གི་ད་དེ་འདྲ་གི་ཆ་ཚང་བའི་གི་ཕྱག་དཔེ་དེ་འདྲ་ཡོད་དེ་ཡོད་རེད། མ་ཚད་པའི་དེ་ནི་དེ་ལ་ཡ་ཞུས་པ་ཡིན་ན་བཀའ་འགྱུར་ཨ་ནི་དཔེ་གཟུགས་ཀྱི་བཀའ་འགྱུར་ཆ་གཅིག་དེབ་གཟུགས་ཀྱི་བཀའ་འགྱུར་ཆ་གཅིག་ཨ་ནི་རྒྱ་ཡིག་གི་བཀའ་འགྱུར་ཆ་གཅིག་བཀའ་འགྱུར་གཉིས་དང་ཨ་ནི་བསྟན་འགྱུར་གཅིག་དེས་མཚོན་པའི་ཨ་ནི་ཅིག་སྡེ་དགེ་ཆོས་མཛོད་ཆེན་མོ་ནས་སྤྱན་དྲངས་པའི་གདན་དྲངས་པའི་གི་ཕྱག་དཔེ་དེ་ཚོ་ཆ་ཚང་རེད། དེ་མ་ཟད་པའི་གོང་དུ་ཞུས་པའི་ཕྱག་དཔེ་ཚང་མ་འདི་ལ་ཡོད་རེད། དེ་གཙུག་ལག་ཁང་ཟེར་མཚན་བཏགས་ཡིན་ན་མ་འགྲིག་ཡོད་མ་རེད། དོན་དང་ལྡན་པའི་གཙུག་ལག་ཁང་རེད། མ་ཟད་པའི་ནིའུ་ཡོག་ཆོས་མཛོད་ཆེན་པོ་ཟེར་དེ་ལ་མཚན་གསོལ་བ་ཡིན་ནའི་མ་འགྲིག་ཡོད་མ་རེད། དེ་ཡིན་དུས་ཙང་ང་རང་ཚོ་གི་དེ་ནི་ཅིག་རྣམ་པ་ཀུན་ཏུ་འདི་ལ་ཡ་ཅིག་དཔེ་མཛོད་ཁང་འདི་ལ་ཕྱག་དང་སྐོར་བ་འདྲ་པོ་བྱས་པ་ཡིན་ན། ཨ་ནི་མཛད་པ་ཀུན་གྱི་ནང་ལས་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་ཡིན་དུས། ཨ་ནི་དེའི་གསུང་ད་གང་ལྟར་ཅིག་སྐུ་གསུང་ཐུགས་རྟེན་ཡོད་རེད། དེ་ལས་ཨ་ནི་ཕྱག་དཔེ་མང་པོ་ཅིག་ད་གོང་དུ་འགྲེལ་བཤད་ཞུས་པ་དེ་ཚོ་ཨ་ནི་དེ་འདྲ་བྱས་ནས་ཡོད་པ་ཡིན་དུས། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ད་ལྟ་སྐབས་སུ་བབས་པ་ལ་ཡ་ཨ་ནི་སྤྱིར་བཏང་གི་ང་རང་ཚོ་དགོན་པ་ཡིན་ནའི་རེད། ཨ་ནི་ཅིག་དད་པ་བྱེད་སའི་ཡུལ་ཅིག་དགོན་པ་རེད། གནས་རྩ་ཆེན་པོ་དེ་ཚོའི་ནང་ལ་ཡ་ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་ཟེར་གྱི་ཡོད་རེད་བ། ཨ་ནི་སྐུ་དེ་ཐུབ་དབང་རྡོ་རྗེ་འཆང་ཨ་ནི་སྐུ་དེ་ནང་ལ་ཡ་ཨ་ནི་གཟུངས་གཞུག་དེ་ཚོ་ཚད་དང་ལྡན་པ་དེ་མ་ཚད་ཀྱི་ཨ་ནི་ཅིག་ག་བྱིན་རླབས་ཆེན་པོ་དེ་འདྲ་བྱས་ནས་མང་པོ་ཡོད་རེད། ད་དཀར་ཆག་འདྲ་པོ་དེ་འདྲ་མར་ཀློག་པ་ཡིན་ན་ཨ་ནི་དེ་རིང་ཀློག་ནས་དུས་ཚོད་འཁེལ་མི་འདུག་བ། དེ་འདྲ་གི་ཨ་ནི་བྱིན་རླབས་ཆེན་པོ་ཡོད་རེད། ད་འདི་ཨ་ནི་རྒྱལ་དབང་ཀརྨ་པ་མཆོག་དང་ས་སྐྱ་གོང་མ་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་མཆོག་མཚོན་པའི་སྐྱེས་ཆེན་དམ་པ་མང་པོ་གི་རབ་གནས་ཡོད་རེད། འོ་དེ་ནས་སྐུ་རྟེན་དེ་བྱས། གསུང་རྟེན་ལ་ཡང་གོང་དུ་ཞུས་པའི་གི་ད་བཀའ་འགྱུར་གསུམ་དང་བསྟན་འགྱུར་དེ་མ་ཚད་པའི་ཨ་ནི་འཕགས་བོད་ཀྱི་ཅིག་ག་སོགས་རེད་བསྟོད་པ་དང་བསྟན་འགྱུར་གྱིས་མཚོན་པའི་ཨ་ནི་མང་པོ་ཞིག་ཡོད་དེ་ཡོད་རེད། ལགས་སེ། ཐུགས་རྟེན་དེ་ལ་ཡང་ནི། བ་ང་གཉིས་གང་འདི་ལ་ཡང་མཆོད་རྟེན། མ་འོངས་པ་ལ་ཡང་མཆོད་རྟེན་ཆེན་པོ་ཅིག་བཞུགས་ཡག་རེ་བ་ཡོད། འདིའི་ནང་ལ་ཡང་རིང་བསྲེལ་རིན་པོ་ཆེ་ཡོད་རེད། འདི་རིང་བསྲེལ་འདི། དེ་རིང་ཁ་སང་རིང་བསྲེལ་རྣམ་གྲངས་མང་པོ་ཅིག་ཡོད་རེད། འདི་རིང་བསྲེལ་འདི་ལོ་རྒྱུས་དོན་སྙིང་ལྡན་པའི་རིང་བསྲེལ་རེད། འདི་འདུག་བ། འདི་སངས་རྒྱས་འོད་སྲུང་ཆེན་པོའི་གི་རིང་བསྲེལ་རེད། ཨ་ནི། ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་གདན་ས་ཆེན་པོ་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གདན་ས་མཚུར་ཕུ་དགོན་པའི་གི་རེད་བ། མཚུར་ཕུ་དགོན་པ་ལ་ཀརྨ་པ་པཀྵིའི་སྐབས་ལ་ལོ་800་གི་སྔོན་ལ། ཨ་ནི་མཚུར་ཕུ་ལྷ་ཆེན་བྱས་ནས་ཨ་ནི་སྟོན་པའི་སྐུ་ཕོ་འདོམ་18་གདན་འདྲེན་བྱས་ཡོད་རེད། དེའི་ནང་གི་ཨ་ནི་གཟུངས་གཞུག་ལ་ཡང་ཨ་ནི་དཔེ་དེ་གཟུངས་གཞུག་རྩ་ཆེན་པོ་མང་པོ་ཡོད་པའི་ནང་ནས་ཨ་ནི་འདི་སངས་རྒྱས་འོད་སྲུང་གི་ཨ་ནི་རིང་བསྲེལ། སྔོན་མ་བྱས་ན་དཀར་ཆག་ནང་ལ་བྲེ་གང་ཡོད་ཟེར་ཡོད་རེད། རིག་གནས་གསར་བརྗེའི་སྒང་ལ་ཆ་ཚང་གཏོར་ནས་མར་ད་ས་ལ་གཏོར་བཞག་རེད་བ། དེ་ནས་ཨ་ནི་རྙེད་བསྡད་འགྱོ། རྙེད་ནས་ཨ་ནི་དེ་འདྲ་བྱས་ན་ང་རང་གི་རྩ་བའི་བླ་མ་ལ་མང་ཚོགས་ཕུལ་ནས་རྩ་བའི་བླ་མའི་སྐུ་མདུན་ནས་ང་ལ་རག་བསྡད་འགྱོ་རེད། འདི་གི་ད་ཁུངས་འདྲ་པོ་དེ་འདྲ་རེད། དེ་ནས་ད་དུང་ད་ལྟ་དུང་དཀར་རིན་པོ་ཆེ་གིས་མཛད་པའི་དུང་དཀར་ཚིག་མཛོད་ནང་ལ་འདི་གི་རིང་བསྲེལ་གྱི་ལོ་རྒྱུས་གསལ་ཐག་ཆོད་འདུག་དེ་ཡིན་དུས་འདི་ཐུགས་རྟེན་བྱས་ན་སྐུ་གསུང་ཐུགས་ཀྱི་རྟེན་ཨ་ནི་དཔེ་དེ་ཆ་ཚང་པོ་ཡོད་པ། འོ་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་རྣམ་པ་ཚོ་ཡང་ཕྱག་དང་སྐོར་བ་བྱས་པ་ཡིན་ན་ཨ་ནི་དངོས་གནས་ཅིག་བྱིན་རླབས་འཇུག་ཡ་ཡོད་རེད། མ་ཟད་པའི་ད་རེས་ཙམ་མ་ཟད་པའི་ནམ་རྒྱུན་ནས་འདི་དཔེ་མཛོད་དེ་ལ་ཡང་དེ་ནས་སྐོར་བ་བརྒྱབ་པ་ཡིན་ན་དངོས་གནས་སྐོར་ར་བསྐོར་ཡིན་ན་ང་ཚོ་དགོན་པ་དེ་འདྲ་དང་དེ་འདྲ་ལ་ལྷ་ཁང་ཆུང་ཆུང་དེ་འདྲ་སྐོར་ར་རྒྱག་ཡ་ལུགས་སྲོལ་ཡོད་རེད་བ། རེད་རེད། འདི་དེ་ཕར་བལྟས་ན་དེ་དགོན་པ་འདྲ་པོ་དེ་འདྲ་མ་རེད། ཨ་ནི་ཅིག་ག་རེ་ཟེར་དེང་སང་གི་ད་ཅིག་ཁང་པ་འདྲ་པོ་དེ་འདྲ་རེད། དེ་ལ་ཡིན་ན་དེ་ནང་ལ་བཞུགས་གང་བཞུགས་པ་དེ་ལ་ཡང་དད་པ་དང་མོས་པ་བྱས་ནས་སྐོར་བརྒྱབ་པ་ཡིན་ན་སྐོར་ཡིན་ན་ཨ་ནི་དཔེ་དེ་ཕན་ཡོན་དཔག་ཏུ་མེད་པ་ཡོད་རེད། དེ་ད་ལྟ་བར་དུ་རྨོ་ལགས་གཉིས་ད་ཅིག་མི་ཞུ་དོ་སྣང་གནང་གི་མི་འདུག་ཨ་ནི་དེ་སྤྱི་བཏང་གི་ཅིག་ང་རང་ངོས་ནས་ཕངས་པོ་འདྲ་བོ་ཞིག་འདུག་རེད་བ། དེ་ཡིན་དུས་ཙང་དེ་འདྲའི་གི་རྩ་ཆེན་པོ་དེ་གང་གས་ཅིག་ཚོགས་བསོད་ནམས་ཀྱི་ཚོགས་བསགས་སའི་ཡུལ་དམ་པ་ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་གང་གས་ཀྱི་ཚོགས་ཅིག་ཚོགས་བསགས་སའི་ཡུལ་འདྲ་བོ་ཅིག་ལ་གྱུར་ན་བསམ་པ་རེད། དེ་ཞོར་འཕྲོས་ཡིན། ཨ་ནི་ཡང་དུ་ཞུ་ཡག་ལ་ཡང་དེ་ལོ་གསར་ལ་གནམ་ལོ་གསར་ཚེས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡག་ཡོད། འོ་ད་དེ་ལ་དམིགས་བསལ་ངས་འདི་གལ་ཆེན་པོ་ཞིག་ཨ་ནི་འདི་ལ་ཡང་ལས་འདུག་འདི་2014འི་ལོ་ལ་ཡང་མན་ཧེ་ཊན་ལ་ཡང་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དེ་ང་ཚོ་དག་སྣང་ཕའུན་ཌེ་ཤན་གྱི་གདན་འདྲེན་ཞུས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་དང་ཨ་ནི་བྱང་ཆུབ་སེམས་འགྲེལ་བཀའ་ཆོས་དེ་འདྲ་ཞིག་གོ་སྒྲིག་ཞུས་པ་རེད། དེའི་སྐབས་ལ་ཡང་བཞུགས་པའི་ཨ་ནི་ད་ལྟ་དེ་གི་བཞུགས་དེ་སོ་པ་ཟེར་བ་དེ་རེད། ཨ་ནི་དེ་ནས་དེའི་སྐབས་ལ་ཡང་དེ་ནས་དད་རྟེན་ལ་ཡང་ཨ་ནི་དེ་འདྲ་བྱས་ནས་གསོལ་རས་གནང་བའི་གི་ན་བཟའ་ཆ་ཚང་། ཨ་ནི་དབུ་ཞྭ་དང་ན་བཟའ་ཆ་ཚང་ཅིག་འདུག་བཅས་པ་ན་བཟའ་ཆ་ཚང་དབུ་ཞྭ་རིན་པོ་ཆེ་བཅས་པ་ཆ་ཚང་ཡོད་རེད། ཨ་ནི་དེ་དཔང་རྟགས་འདྲ་པོ་དེ་དེ་ལ་ཡང་སྐུ་པར། ཨ་ལས་དེ་སྐུ་པར་དེ་ད་ལྟ་དེ་དེ་ལ་འདུག་བ། བཞུགས་ས་དེ་འདི་རེད་བ། བཞུགས་ས་དེ་དེ་རེད། རྒྱབ་ཀྱི་དབུ་བརྙན་དེ་དེ་ལ་བྱེད་ཡ་འདུག་བ། ཨ་ལས་འདུག་འདུག་དེ་ཆབ་ཆོད་ས་ཤེས་བྱ་དེ་རེད། ཨ་ལས་རྒྱབ་ལོགས་དེ། དབུ་བརྙན་སེར་པོ་དེ་འདི་རེད་བ་ལ་དེ། དེ་རེད་དེ་རེད། ཨ་ལས་རྒྱབ་གཉེར། ཨ་ལས། གསོལ་ཇ་མཆོད་ཡ་དེ་འདི་རེད་བ་ལ། འོ་དེ་རེད་ནོ། ལགས་སོ་ལགས་སོ། རྩ་ཆེན་པོ་ཞིག་འོ་དེ་ངས་དེ་ནས་ད་དེ་ལ་ཡར་ཞུ་ཡོང་ཡ་རེད་རེད། ད་སང་ཉིན་ཚེས་པ་1་ལ་མི་མཇལ་ཁ་ཡོང་པས་འདི། མཇལ་ཁ་ཡོང་ན་ཨ་ནི་བྱིན་རླབས་ཆེན་པོ། བསོད་ནམས་བསགས་ཀྱི་རེད་བ། རེད་རེད། འོ་དེའི་ཆེད་དུ་དེ་ལ་ཡར་དེ། ལགས་སོ་ལགས་སོ། དེ་འདྲ་བྱས་ནས་བཤམས་པ་རེད་མ་གཏོགས་འོ་དེ་ཅིག་ཁ་ཚོགས་རེད། དམིགས་ཡུལ་འདྲ་བོ་ཀུན་སློང་གཞན་དག་འདྲ་བོ་དེ་འདྲ་ནི་གང་ཡང་མ་རེད། ང་ནམ་རྒྱུན་ལས་སྤྱི་བཏང་གི་དེ་འདྲའི་འདྲ་མ་འདྲ་དེ་འདྲའི་དགའ་བོ་མེད་ཤེས་ཀྱི་མེད། རེད་རེད། ཅིག་གཞན་ཕན་རང་ལ་བསམ་བློ་བཏང་ནས་དུས་ད་ལྟ་བར་དུ་བྱས་པ་ཡིན། ཨ་ནི་ད་ལྟ་དེ་དུས་དེ་ག་རང་ཡིན། ཨ་ནི་རྣམ་པ་ཚོ་སང་ཉིན་ང་ཚོ་ཆུ་ཚོད་10་པ་ནས་སྒོ་ཕྱེ་གི་ཡོད། 10་པ་ནས་འདི་ལ་ཡ་ལོ་གསར་མཛད་རིམ་བྱས། ཨ་ནི་ཆུ་ཚོད་3་པ་བར་དུ། 10་པ་ནས་3་པ་བར་དུ། ལགས་སོ། དེ་འདྲ་ཡིན། རྣམ་པ་ཚོ་ཕེབས་པ་ཡིན་ན། ཨ་འདི་ང་ཚོ་ད་དཔེ་མཛོད་ཁང་སྒོ་ཕྱེ་བྱས་པ་རེད། རྣམ་པ་ཚོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ཐམས་ཅད་དེ་ནས་སྐུ་གཟུགས་གསལ་ཐང་དང་། ཨ་ནི་ཅིག་ཚེ་རིང་ནད་མེད། ཨ་ནི་སོ་སོ་གི་ད་ཐུགས་ཅིག་ག་སོགས་རེད། ཅིག་གུས་ཞབས་བྱས་ཤེས་པ་ཞུས་ན་ནི་ཐུགས་བཞེད་ལྷུན་གྱིས་གྲུབ་པ། ཨ་ནི་སྤྱིར་བཏང་གི་ཕལ་སྐད་ཅིག་ཞུས་པ་ཡིན་ན་བསམ་དོན་ལྷུན་གྱིས་གྲུབ་པའི་གི་སྨོན་ལམ་ཡོད། ཐུགས་རྗེ་ཆེ།